བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཡ། ངས་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ། གནམ་ལོ་གསར་ཚེས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་ང་ཡོད་ས་ས་ཆ་དེ་ནི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་རེད། ད་རང་སྔ་དྲོ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ནི་མཁན་རིན་པོ་ཆེ་གཙོས་པའི་ནི་དགེ་འདུན་པ་རྣམ་པ་དང་། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གཙོས་པའི་ནི་སྲི་ཞུའི་ལས་བྱེད་ཡོངས་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་ཚང་འཛོམས་ཀྱིས་ནི་ལོ་གསར་ཚེས་གཅིག་གི་ཚེས་གཏོར་གྱི་ཆོ་གའི་སྒོ་ནས་ནི་གཞུང་འབྲེལ་མཛད་སྒོ་ཚོགས་གནང་སོང་། བོད་ཕྱི་ནང་གཉིས་ལ་ཡོད་པའི་གི་བོད་མི་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ། ལོ་གསར་པ་བཀྲ་ཤིས་བདེ་ལེགས། ཨ་ནི་ཅིག་ན་ཚ་མ་ཡོང་བ། ཨ་ནི་ཅིག་བོད་ཀྱི་བདེན་མཐའ་གསལ་ཐུབ་པའི་གི་གོམ་པ་ཆེན་པོ་ཅིག་ང་ཚོ་མདུན་ལ་བརྒྱབ་ཐུབ་ཡ་གི་རེ་བ་དང་། ལྷག་པར་དུ་བོད་ནང་གི་ཅིག་བོད་ཀྱི་འཐབ་རྩོད་པ་ཟེར་ནའི་མི་འདུག་རང་དབང་འཐབ་རྩོད་པ་ཟེར་ནའི་མི་འདུག་རྒྱ་ནག་དམར་པོ་གི་ད་ཅིག་གཉའ་གནོན་གྱི་བར་ལ་ལྷག་བསྡད་པའི་གི་མི་མང་དེ་གས་དེ་ང་ཚོ་དུས་རྒྱུན་དུ་ནས་སེམས་ལ་བཅངས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས། ཨ་ནི་ང་རང་ཚོ་ཚང་མས་ཀྱི་ཚབ་ཞུས་ཏེ། ཨ་ནི་སླར་ཡང་དེ་རིང་ཉིན་མོ་དེ་ལ་ཨ་ནི་སྤྱི་ནོར་གོང་ས་ཐམས་ཅད་མཁྱེན་པ། ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་གཙོས་པའི་གི་ཨ་ནི་ང་རང་ཚོ་བླ་ཆེན་རྣམ་པ་རེད། ཨ་ནི་ང་རང་གི་ད་ཅིག་ཨ་མ་གཙོས་པའི་གི་ང་ཚོ་རྒན་གོག་བོད་ཕྱི་ནང་གཉིས་ལ་ཡོད་པ་ཚང་མ་ཨ་ནི་སྐུ་ཚེ་རིང་པོ་བརྟན་ཡ། སྐུ་ཚེ་ཞབས་པད་བརྟན་ཡ། ཨ་ནི་ཁྱེད་རང་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་དང་ཕྱོགས་མཚུངས་ནི་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་ནི་ལོ་གསར་ཚེས་པ་1་གི་ཚེས་གཏོར་གྱི་ཆོ་ག་ཁག་བསྒྲུབས་པའི་རྗེས་ལ་ཡ། ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཚོགས་ཁང་ཆེན་མོའི་ནང་དུ་རྒྱལ་བའི་བཞུགས་ཁྲི་རིན་པོ་ཆེ་ལ་ཡ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་སྦྲགས། ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་གར་གཟིགས་འབུལ་ཞུས་གནང་སོང་། དེ་རིང་ཡང་ཚེས་1་ཉིན་དང་སྟབས་བསྟུན་ནས་ནི་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སེར་སྐྱ་ཕོ་མོ་མང་པོ་ཞིག་ནི་མཆོད་མཇལ་ལ་ཡང་ཕེབས་ཤག་གཤམ་ལ་ཡང་མི་མང་ཁག་ཅིག་ལ་ཡང་བཅར་འདྲི་ཞུ་རྒྱུ་ཡིན། གཞིས་བྱེས་བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་བདེ་སྐྱིད་གཏོང་བ། བོད་རང་དབང་རང་བཙན་མྱུར་དུ་ཐོབ་པ། འཕགས་པ་སྤྱན་རས་གཟིགས་སྐུ་ཚེ་125་བཞུགས་པའི་སྨོན་ལམ་ཡོད། མི་ཚང་མ་ལ་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཡོད། ཐུགས་རྗེ་བླ་མ་ཚང་མ་ཐམས་ཅད་བཀྲ་ཤིས་བདེ་ལེགས། འགྲོ་བ་འདི་སེམས་ཅན་ཐམས་ཅད་བདེ་སྐྱིད་དང་ལྡན་པར་ཤོག་གཞན་དག་གིས་ཞུ་ཡ་མེད། ཐུགས་རྗེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལོ། ཐུགས་རྗེ་ཆེ། ཨ་ནི་ལོ་གསར་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བོད་མི་ས་ཡ་དྲུག་གང་ཟག་ཁྱིམ་ཚང་འཆམ་མཐུན་དང་ཨ་ནི་བྱ་བ་ལམ་འགྲོ་ཨ་ནི་ཅི་བསམ་བསམ་དོན་ཡོང་བའི་ཨ་ནི་སྨོན་འདུན་ཞུ་ཡོད། ཐུགས་རྗེ་གནང་། ཚང་མ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་ཚེས་པ་1་ལ་ཚང་མ་སྐྱིད་པོ་ཡོང་བ་རེད། ཐུགས་རྗེ་གནང་། हाँ जी, सबकी खुशी के लिए शुभकामनाएं। གནམ་ལོ་གསར་དུ་བཞད་པའི་དུས་སྟོན་ལ་ཨ་ནི་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པའི་གི་ཨ་ནི་སྨོན་འདུན་ཞུ་ཡས་བཅས་ཡིན། ཐུགས་རྗེ་ཆེ། ལོ་གསར་ལ་བཀྲ་ཤིས་བདེ་ལེགས། གཏན་དུ་བདེ་བ་ཐོབ་པར་ཤོག་གཏན་དུ་བདེ་བ་ཐོབ་པར་ཤོག་ད་ལྟ་དེ་ལ་རྡ་རམ་ས་ལ་ལ་ང་མཇལ་བ་ཞིག་མཉམ་དུ་ལོ་གསར་དང་ག་ལེ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རང་། གཞན་ཡང་བོད་ནང་གི་ལུགས་སྲོལ་ལྟར་བཙན་བྱོལ་ནང་དུ་ཡང་བོད་མི་ཚོས་ཀྱིས་ནི་ལོ་གསར་ཚེས་པ་15་བར་དུ་ལོ་གསར་གྱི་སྡེར་ཁ་སྒྲིག་གཤོམ་གནང་སྲོལ་ཡོད་པ་དང་། ཨ་ནི་ལྷག་པར་དུ་ལོ་གསར་ཚེས་པ་14་ཉིན་མོ་ལ་ཡང་གར་འཆམ་དང་། ཡང་ལོ་གསར་ཚེས་པ་15་ཉིན་མོ་ལ་ཡང་15་མཆོད་པ་ཞེས་སྲུང་བརྩི་ཞུ་གི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུ་གི་ཡོད།